Voice of America ཨ་རིའི་རྒྱང་སྲིང་ཁང་གིས་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་དང་བཅས། བོད་དུ་ད་ལྟ་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུ་འགོ་ཚུགས་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་གྱི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དུ་མཛད་འཕྲིན་ལེགས་གྲུབ་ཀྱིས་དེ་རིང་ཉི་ཧོང་ནས་རྒྱ་གར་ལ་ཆིབས་བསྒྱུར་གནང་བ་དང། དཔལ་གསང་ཆེན་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་གི་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་བསྡུས་པའི་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་ལ་བོད་གཞུང་མང་གིས་མྱུར་བྱོན་གསོལ་འདེབས་དང་མྱ་ངན་ཞུས་པ། ཨ་རིའི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཀའ་དྲིན་ཆེ་བཞེས་ཀྱི་གཟེངས་རྟགས་འབུལ་ལམ་ཞུས་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་དང་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་མཛད་འཕྲིན་ལེགས་གྲུབ་ཀྱིས་དེ་རིང་ཉི་ཧོང་ནས་རྒྱ་གར་ལ་སིང་ག་པུར་བརྒྱུད་ཆིབས་ཁ་བསྒྱུར་བ་དང་། ཉི་ཧོང་གི་ད་ལན་གྱི་མཛད་འཕྲིན་ཕྱོགས་བསྡུས་ཤིག་སྤྱན་འབུལ་ཞུ་གི་ཡིན། དེ་རིང་ཕྱི་ཟླ་11་གི་ཚེས་23་རེས་གཟའ་པ་སངས་ལ་ཉི་ཧོང་ནས་རྒྱ་གར་ཕྱོགས་སུ་ཆིབས་ཁ་མ་བསྒྱུར་གོང་ལ། ཁ་ས་༸གོང་ས་ཆེན་པོས་ཉི་ཧོང་གི་གྲོང་ཁྱེར་ཧྥུ་ཀུ་ཀ་རུ་ཉེ་སྔོན་ནས་གསོལ་བ་བཏབ་ཡོད་པ་ལྟར་ཆིབས་བསྒྱུར་གནང་ཞིང་། དེ་ཁུལ་ཐེ་བའི་ཉེ་ལམ་ཉི་ཧོང་གི་ས་ཁུལ་འགའ་རེར་ས་ཡོམ་དང་འགའ་རེར་ཆར་ཞོད་ཆེན་པོའི་རང་བྱུང་གི་གནོད་འཚེའི་འོག་འཆི་རྨས་བྱུང་བ་རྣམས་དང་འབྲེལ་ཡོད་ལ་བསྔོ་སྨོན་མཛད་འདུག། སྡུག་བསྔལ་འཕྲད་པའི་ཉི་ཧོང་གི་མི་མང་རྣམས་ལ་ཐུགས་གསོ་དང་བསྔོ་སྨོན་མཛད་སྒོ་དེ་ཐུ་ཇོ་ཆེ་མཆོད་ཁང་ཞེས་པར་གནང་ཞིང་། ཉི་ཧོང་གི་དགེ་བཙུན་དང་མི་མང་ཁྱོན་2000་མ་ཟིན་ཙམ་གྱིས་དད་གུས་ཅི་ཆེའི་ངང་བཅར་ཞིང་། མཆོད་ཁང་གི་ཕྱི་ནང་དུ་བཞུགས་ནས་ཞལ་མཇལ་གསུང་བཤད་དང་ཆོས་འབྲེལ་ཞུས་འདུག། ཧྥུ་ཀུ་ཀ་རུ་ཆིབས་བསྒྱུར་སྐབས་སུ་ཆར་པ་བཏང་ཀྱང་མི་མང་རྣམས་ཀྱིས་དགའ་དད་གུས་པ་སྤྲོ་བ་ཅི་ཆེའི་ངང་ལ་ཆར་པའི་ནང་༸གོང་ས་མཆོག་གི་ཆིབས་བསྒྱུར་ངང་སྒུག་གིས་གུས་བརྩི་ཆེ་བའི་ཕེབས་བསུ་ཞུས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཟླ་11་གི་ཕྱི་ཚེས་12་ལ་ཉི་ཧོང་དུ་ཞབས་སོར་འཁོད་དེ། དད་ལྡན་མི་མང་དང་གསར་འགོད་པ། གཞུང་སྣེ་སོགས་རྒྱ་ཆེར་མཇལ་འཕྲད་མཛད་ཅིང་། གྲོང་ཁྱེར་ཡོ་ཀོ་ཧ་མ་རུ་ཀོ་རི་ཡ་དང་ཐའེ་ཝན། རྒྱ་ནག་སྐམ་ས་སོགས་གང་ས་ནས་བཅར་བའི་མི་ཚོགས་8000་བརྒལ་བར་ཉིན་གཉིས་རིང་གི་གསུང་ཆོས་དང་ཐུགས་རྗེ་ཆེན་པོའི་བཀའ་དབང་གི་ཆོས་འབྲེལ་མཛད། ཉི་ཧོང་གི་སྐད་དུ་བོད་བརྒྱུད་ནང་བསྟན་དང་ཚན་རིག་པའི་བགྲོ་གླེང་སྤེལ་གནང་མཛད། དེའི་རྗེས་སུ། རྒྱལ་ས་ཊོ་ཀྱོ་རུ་ལྟད་མོའི་སྒྱུ་རྩལ་གྱི་མི་སྣ་གྲགས་ཅན་ལྷན་དུ་ཉི་ཧོང་གི་གཞོན་སྐྱེས་ཕོ་མོ་སྟོང་ཚོར་མཇལ་འཕྲད་མཛད་དེ། This 21st century should be non-violent century, peaceful century. དུས་རབས་21་པ་དེ་དུས་ད་ལྟ་བའི་གཞོན་སྐྱེས་ཚོས་ཁྱད་པར་བཏང་ཐུབ་པ་ཞིག་ཡོད་པས། ནུས་པ་དེ་བེད་སྤྱོད་བཏང་ནས་འཛམ་བུ་གླིང་འདིའི་མི་ཚོགས་འགའ་རེར་མིན་པར་འགྲོ་བ་མི་ཡོངས་རྫོགས་བདེ་ཞིང་སྐྱིད་པ་ཡོང་ཐབས་བྱ་དགོས་པ་ཞིག་བྱམས་པ་དང་སྙིང་རྗེ་སྤྱི་སེམས་སོགས་ཀྱི་ལམ་སྟོན་ཐོག་ནས་སྤེལ་གནང་མཛད་འདུག། ཊོ་ཀྱོ་རུ་༸གོང་ས་མཆོག་ནས་བོད་པ་དང་འབྲུག་པ་ཟུང་འབྲེལ་སྲུང་སྐྱོབ་སྐོར་ལ་ཐུགས་གཟིགས་མཇལ་འཕྲད་དང་བཀའ་མོལ་མཉམ་དུ་གནང་སྟེ། བོད་མི་རྣམས་ལ་སོ་སོའི་མི་རིགས་དང་ལོ་རྒྱུས་ངོ་སྤྲོད་གནང་སྟེ་བོད་མིའི་སྙིང་སྟོབས་སྤེལ་གནང་མཛད། འབྲུག་གི་མི་རྣམས་ལ་ཐུགས་བརྩེ་ཆེན་པོས་འཚམས་འདྲི་གནང་། རྫོང་ཁ་དང་བོ་ཏི། བོད་ཡིག་སོགས་མིང་མི་འདྲ་བ་གང་འདྲ་བཟོ་ན་ཡང་། སྒྲ་གཟུགས་ཀྱི་ཡི་གེའི་རིགས་མིན་པའི་སྒྲ་སྦྱོར་གྱི་ཡི་གེ་གཅིག་པ་ཞིག་ཐུན་མོང་ལ་ཡོད་པ་དེས་བླ་ན་མེད་པའི་བཀའ་འགྱུར་བསྟན་འགྱུར་འཛམ་གླིང་ཡོངས་སུ་གསལ་བར་བྱས་པའི་ཐུན་མོང་གི་གཟི་བརྗིད་ཡོད་པའི་སྐོར་དང་། བོད་ཀྱི་ཧི་མ་ལ་ཡའི་རྒྱུད་ཀྱི་ནང་པའི་རྒྱལ་ཁབ་དང་ས་ཁུལ་ཚོས་ནང་པའི་བཙུན་དགོན་དང་ལྷ་ཁང་དེ་བཞིན་དགོན་པ་རྣམས་ཤེས་བྱ་སྦྱང་ཡུལ་མི་རྣམས་ཀྱི་ཤེས་རབ་ཀྱི་འོད་ཟེར་འཕེལ་སར་འགྱུར་རྒྱུའི་གྲོས་ཆོད་༸གོང་ས་མཆོག་ལ་སྙན་སེང་སྒྲོན་ཡོད་པ་དེ་ཚོར་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་དང་། དེང་སང་རབ་ཏུ་བྱུང་བ་རྣམས་ཙམ་མིན་པར་སྐྱ་བོ་ཕོ་མོ་ཚོས་ལོ་ཆེ་ཆུང་ལ་མ་ལྟོས་པར་ནང་ཆོས་སློབ་སྦྱོང་གནང་བ་དེར་ཐུགས་དགྱེས་ཚོར་ཆེན་པོ་གནང་གི་ཡོད་པ་བཀའ་གནང་སྟེ། དེ་ལྟར་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་གྱུར་འདུག། དེའི་རྗེས་སུ་མངའ་སྡེ་ཕྱི་པར་བོད་སོག་གཉིས་ཀའི་གླུ་གར་གྱི་ཕེབས་བསུའི་ཐོག་ཆིབས་བསྒྱུར་གནང་སྟེ་ནང་པའི་ཆོས་ཚོགས་ཤེས་རབ་རྒྱལ་མཚན་གླིང་དབུ་འབྱེད་ཀྱི་མཛད་སྒོར་བྱིན་རླབས་གནང་རྗེས་ཆོས་འབྲེལ་གནང་བ་དང་། གྲོང་ཁྱེར་དེ་རང་དུ་རའི་ཐ་ཀུ་གཙུག་ལག་སློབ་གྲྭ་ཞེས་པར་དགེ་ལས་སློབ་ཕྲུག་སྟོང་ཚོ་ལ་དུས་རབས་འདས་པ་དང་མི་འདྲ་བར་དུས་རབས་21་པ་ནས་བཟུང་མི་རྣམས་དེ་བས་བདེ་ཞིང་སྐྱིད་པ་དང་འཛམ་གླིང་གི་ཁྱོན་དུ་དམག་དང་མནར་གཅོད་མེད་པར། རང་དབང་བདེ་སྐྱིད་ལྡན་པ་ཡོང་བའི་ཐབས་དང་དགེ་མཚན་ཡང་བསྐྱར་སྤེལ་གནང་མཛད་འདུག། དེ་གར་དགེ་ལས་སློབ་ཕྲུག་གིས་དོགས་འདྲི་ཞུས་པའི་སྐབས་གཅིག་ལ་བཀའ་ལན་གཅིག་གི་ནང་དུ། སྔར་ཨུ་རུ་སུའི་སི་ཏཱ་ལིན་གྱིས་རྒྱ་མི་མའོ་ཙེ་ཏུང་ལ་ཐའེ་ཝན་དང་བོད་གཉིས་ནས་ཐའེ་ཝན་བཙན་བཟུང་བྱེད་རྒྱུ་ཁག་ཁག་ཡོད་ཉེན་སྟབས་སྔོན་ལ་བོད་བཙན་འཛུལ་བྱེད་རྒྱུ་བསམ་བློ་གཏང་དགོས་པ་བརྗོད་པའི་སྐོར་ཞིག་གསུངས་འདུག། ༸གོང་ས་མཆོག་གིས་གང་སར་མཛད་འཕྲིན་བསྐྱངས་ནས་མི་རྣམས་ཀྱིས་ཕྱིའི་དངོས་པོར་མ་བརྟེན་པར་ནང་སེམས་རྒྱུད་ཀྱི་བྱམས་སྙིང་རྗེ་ལྡན་པའི་སྟོབས་ཀྱིས་བློ་གྲོས་ཀྱི་སྐོར་ལ་ལམ་སྟོན་སྤེལ་གནང་མཛད་ནས་ཞི་བདེ་དང་བདེ་སྐྱིད་སྤེལ་གནང་མཛད་པ་དེ་གཙུག་ལག་སློབ་གྲྭ་དེ་རའི་དམིགས་ཡུལ་མཚུངས་པ་ཞུས་ཏེ། ༸གོང་ས་མཆོག་ལ་སྐུ་དྲིན་ཆེ་བཞེས་ཞུས་ཏེ་༸གོང་ས་མཆོག་ལ་གཙུག་ལག་གི་མཁས་པའི་དབང་པོའི་ཕྱག་འཁྱེར་ཞིག་གི་གཟེངས་བསྟོད་ཞུས་འདུག། ཆིབས་པ་ནས་འཕྲོག་སྐྱོར་ལ་ཡང་བསྐྱར་ཆིབས་བསྒྱུར་གནང་ནས་འཕྲོག་སྐྱོར་ནས་ཆིབས་ཁ་མ་བསྒྱུར་བའི་གོང་དུ་ཉི་ཧོང་གི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་གྲོས་ཚོགས་འཐུས་མི་རྣམ་པས་གོང་ས་མཆོག་ཉི་ཧོང་གི་གྲོས་ཚོགས་སུ་གདན་འདྲེན་ཞུས་ནས་བཀའ་སློབ་ཞུས་ཅིང་བོད་དོན་ལ་རྒྱབ་སྐྱོར་གང་ཡོང་ཞུ་རྒྱུའི་སྐོར་སྙན་སེང་བསྒྲོན་འདུག། འཕྲོག་སྐྱོར་ནས་ཧྥུ་ཀུ་ཀ་ལ་ས་ཡོམ་དང་ཆར་ཞོད་ཀྱི་འོག་རྐྱེན་ཆག་བྱུང་བའི་ཉི་ཧོང་གི་མི་མང་ལ་ཐུགས་གསོ་དང་བསྔོ་སྨོན་ལ་ཆིབས་བསྒྱུར་རྗེས། དེ་རིང་ཉི་ཧོང་ནས་རྒྱ་གར་ཕྱོགས་སུ་ཆིབས་བསྒྱུར་གནང་འདུག། དཔལ་གསང་ཆེན་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་དགེ་རྩ་རིན་པོ་ཆེ་སྐུ་ཐོག་བཞི་པ་མཆོག་དགུང་ལོ་64ཐོག་བལ་ཡུལ་དུ་གློ་བུར་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་བསྡུས་པའི་ཚུལ་བསྟན་པས། བོད་གཞུང་མང་བཀའ་ཤག་སྤྱི་འཐུས་ཡོངས་ནས་བླ་བྲང་དང་འདུས་སྤྱི་ཡོངས་ལ་ཐུགས་གསོ་དང་། མྱུར་བྱོན་གསོལ་འདེབས་དྲག་པོ་ཞུས་པ་བསྟན་འཛིན་བཟང་མོ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་གནས་ཚུལ་ངོ་སྤྲོད་གནང་གི་འདུག། དཔལ་གསང་ཆེན་སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་ཀཿཐོག་དགེ་རྩ་རིན་པོ་ཆེ་འགྱུར་མེད་བསྟན་པ་རྒྱལ་མཚན་མཆོག་རེས་གཟའ་ཟླ་བའི་ཉིན་བལ་ཡུལ་དུ་ཕེབས་ལམ་ཞིག་ལ་ཞབས་སྣེ་བགྲེས་པའི་རྐྱེན་གྱིས་གློ་བུར་དུ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་ལྟར། དེ་རིང་བོད་མིའི་སྒྲིག་འཛུགས་ནས་ཉིན་ཕྱེད་ལས་ཁུངས་རྣམས་སྒོ་བརྒྱབ་ནས་མྱ་ངན་ཞུས་པ་དང་ཆབས་ཅིག་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། སྐབས་དེར་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། སྔ་འགྱུར་རྙིང་མའི་གི་དབུ་འཛིན་ཁྲི་རབས་བདུན་པ་ནི་སྐྱབས་རྗེ་ཀཿཐོག་དགེ་རྩ་རིན་པོ་ཆེ་བལ་ཡུལ་དུ་ཁ་སང་གཟའ་ཟླ་བའི་ཉིན་དེ་ལ་ནི་གློ་བུར་དགོངས་པ་གཞན་དོན་དུ་གཤེགས་པའི་གནས་ཚུལ་ཐོན་རྗེས་འདུག་བྱུང་ཤག། བྱས་ཙང་དེའི་གི་ཅིག་ད་ཧ་ལས་པའི་གི་ནི་ཅིག་ང་རང་ཚོ་ག་རེ་ཟེར་དགོས་རེད། བློ་ཕམ་དང་ཡིད་སྐྱོ་གི་གནས་ཚུལ་དེ་བྱུང་བ་ཡིན་དུས། ད་རིང་སྨོན་ལམ་གྱི་ཚོགས་འདུ་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་མ་ལག་དང་བཅས་པའི་ཚབ་ཞུས་བྱས་ནས། ཨ་ནི་ང་ཚོས་མྱ་ངན་གུས་འདུད་ཞུ་ཡག་དང་། ད་ག་ནང་བཞིན་སྐྱབས་རྗེ་དམ་པ་ཁོང་གི་བླ་བྲང་ཞབས་འབྲིང་པ་རྣམ་པ། སྐུ་ཉེ་ལྟོས་བཅས། ད་ག་ནང་བཞིན་ཕྱི་ནང་གི་གཞིས་བྱེས་གཉིས་སུ་ཡོད་པའི་གི་ད་ཞལ་སློབ། ད་ག་ནང་བཞིན་དེ་དང་ཆབས་ཅིག་ཏུ་ད་སྔ་འགྱུར་རྙིང་མའི་གི་ཅིག་འདུས་སྡེ་ཡོངས་རྫོགས་ཀྱི་བླ་གྲྭ་གྲྭ་བཙུན་སྔགས་གསུམ་ད་ཚང་མ་ལོག་ལ་ཨ་ནི་ང་ཚོས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྙིང་ཐག་པ་ནས་ཐུགས་གསོ་གཏིང་ཟབ་ཞུ་གི་ཡོད་ཟེར་ནས་དེ་འདྲ་ཅིག་ཞུ་ཡ་ཡིན། བལ་ཡུལ་ཀཿཐོག་ཨ་འཛོམས་དགོན་འདུས་སྤྱི་དང་བལ་ཡུལ་ཀཿཐོག་གཞིས་ཆེན་བེ་རུ་གླིང་དགོན་འདུས་སྤྱི་སོགས་འདས་མཆོད་གོ་སྒྲིག་ཚོགས་ཆུང་གིས་སྤེལ་བའི་གསལ་བསྒྲགས་གཞན་ཞིག་གི་ནང་། བོད་ཟླ་10པའི་ཚེས་20འམ་ཕྱི་ཚེས་27ཉིན་གྱི་ཕྱི་དྲོའི་ཆུ་ཚོད་5པ་ནས་དད་ལྡན་པ་ཚོར་སྐུ་གདུང་མཆོད་མཇལ་དུ་བཏང་གནང་རྒྱུ་དང་། ཞིང་གཤེགས་དམ་པ་ཁོང་གི་གདུང་མཆོད་བལ་ཡུལ་འགྲོ་ལུར་རྟེན་གཞི་བྱས་པའི་བལ་ཡུལ་ཀཿཐོག་ཨ་འཛོམས་དགོན་འདུས་སྤྱི་དང་། ཀཿཐོག་གཞིས་ཆེན་བེ་རུ་གླིང་དགོན་འདུས་གཉིས་ཀས་ཐུགས་འགན་མཉམ་དུ་བཞེས་པའི་ཐོག་ནས་གནང་རྒྱུའི་ཐུགས་ཐག་ཆོད་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པས་ཁུལ་གྱི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་མདང་དགོང་གཟེངས་རྟགས་འབུལ་བཞེས་ཞུས་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ཟླ་10པའི་ཚེས་29ནས་དབུ་བཙུགས་ཏེ་ཡུ་རོབ་ཀྱི་རྒྱལ་ཁག་དང་ཁ་ན་ཌ་སོགས་སུ་གཞུང་དོན་ཕྱོགས་ཕེབས་ཤིག་གྲུབ་རྗེས་ཚེས་21གི་ཉིན་ཁ་ན་ཌ་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་འབྱོར་སྐབས་གནམ་ཐང་དུ་བོད་མིས་ཕེབས་བསུར་བཅར་བ་དང་། ཁ་ས་ཕྱི་ཚེས་22གཟའ་ཕུར་བུའི་མཚན་མོར་ས་གནས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པས་མང་ཚོགས་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་གནང་སྟེ། ཆོལ་གསུམ་ཟློས་གར་ཞེས་པ་གང་ཞིག་གིས་ས་ཁུལ་དེར་བོད་པའི་གླུ་གར་མི་ཉམས་གོང་འཕེལ་ཡོང་ཐབས་སླད་དུ་ཡུན་རིང་ནས་གཡོ་བ་མེད་པར་འབད་བརྩོན་གནང་ཡོད་པས། ཚོགས་ཆུང་དེ་དབུ་བརྙེས་ནས་ལོ་25སོང་བའི་དགའ་སྟོན་དང་འབྲེལ། སྲིད་སྐྱོང་མཆོག་ལ་གླུ་གར་གཟིགས་འབུལ་དང་། བཀའ་སློབ་ཞུ་རྒྱུ། གཟེངས་རྟགས་འབུལ་བཞེས་སོགས་ཀྱི་མཛད་སྒོ་གཟབ་རྒྱས་གནང་འདུག། མཛད་སྒོའི་ཐོག་མར་རྒྱལ་གླུ་དང་། དེ་ནས་བོད་ཀྱི་དཔའ་བོ་དཔའ་མོ་དམ་པ་རྣམ་པ་དང་ཀཿཐོག་དགེ་རྩ་རིན་པོ་ཆེར་མྱ་ངན་གུས་འདུད་ཞུས་ཤིང་། ས་གནས་རྒྱུན་ལས་ཀྱི་ཚོགས་གཙོ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འཚམས་འདྲི་དང་བཅས་པའི་གནད་དོན་ཁག་ཅིག་གི་ཐད་གསུང་བཤད་དང་། རུ་ཁག་རིམ་པས་གླུ་གར་གཟིགས་འབུལ་གྱི་ཁྲོད་སྲིད་སྐྱོང་མཆོག་གིས། ལོ་7ལྷག་ཙམ་གྱི་རིང་སྐུ་ངལ་འཛེམ་མེད་བསྐྱོན་པར་བཀའ་དྲིན་ཆེ་ཞེས་ཞུས་ཏེ། ས་གནས་ཚོགས་གཙོ་བསོད་ནམས་རྒྱལ་འཕེལ་ལགས་ཀྱིས་ཀུན་གྱི་ཚབ་ཞུས་ཏེ་གཟེངས་རྟགས་འབུལ་ལམ་ཞུས་འདུག། སྲིད་སྐྱོང་མཆོག་ནས་ཀུན་ལ་འཚམས་འདྲི་དང་གསུང་བཤད་གནང་པ་དང་། བོད་དོན་གསལ་བཤད་ཀྱི་དེབ་ཞིག་སྐད་ཡིག་སྣ་ཚོགས་ལ་བསྒྱུར་ནས་གང་སར་བཀྲམ་རྒྱུའི་ལས་འཆར་གྱི་སྐོར་དང། དུས་འགྱུར་སོགས་ཀྱི་ས་གནས་ཀྱི་གནས་ཚུལ་གོ་ཐོས་ནས་བོད་པའི་ཆབ་སྲིད་ཀྱི་གནས་ཚད་སྐྱོ་པོ་བསྟན་པའི་སྐོར་ཞིག་དང་། ཁམས་པ། ཨ་མདོ་དབུས་གཙང་སོགས་པའི་ཕྱོགས་རིས་ནི་བོད་པ་རང་ཉིད་ཉམས་རྒུད་བཏང་པའི་ཤུགས་རྐྱེན་ངན་པ་འདུག་པས། ཚང་མས་འཕྲལ་སེལ་དང་སྒེར་གྱི་ཁེ་ཕན་སླད་དུ་བོད་པ་འདི་ཆོལ་ཁ་དང་ཆོས་བརྒྱུད་ལུང་ཚན་སོགས་པའི་ཕྱོགས་རིས་ཀྱིས་གཏོར་རྒྱུ་མེད་པ་འབོད་སྐུལ་གནང་འདུག། ཡུ་རོབ་ཀྱི་རྒྱལ་ཁག་དང་ཨོ་སི་ཀྲེ་ལི་ཡ་དེ་བཞིན་ཨ་རི་སོགས་པའི་བོད་ཀྱི་ཕྱི་ལོགས་ཀྱི་ཕྱི་རྒྱལ་རྒྱལ་ཁབ་མང་པོར་རྒྱ་ནག་གཞུང་གིས་བོད་པ་མང་པོར་བོད་པ་ནང་ཁུལ་སོ་ལྟ་དང་རྒྱ་མིའི་གསང་ཉུལ་བྱེད་དགོས་པ་བཟོ་གི་ཡོད་པ་དེར། གསང་ཉུལ་བྱེད་མཁན་ཚོ་དང་བཅས་པ་ཡོངས་ལ་གཟབ་གཟབ་བྱེད་དགོས་པ་ཞིག་གསུངས་འདུག། རྒྱ་མི་གཞུང་ཚབ་སུ་འགྲོ་གི་འདུག་འགྲོ་གི་མི་འདུག་ཐོ་དང་མིང་དང་ཚང་མ་ལུང་པ་སོ་སོ་ཉར་བསྡད་ཡོད་རེད་ད། བོད་པའི་སྤྱི་མཐུན་ཚོགས་པ་ཁག་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ལ་ངོས་འཛིན་གནང་བ་གསུངས་ཤིང་། བོད་པ་རྒན་གཞོན་ཕོ་མོ་ཚང་མས་ཆབ་སྲིད་ཀྱི་ནང་མཉམ་ཞུགས་ཆེ་རུ་གཏོང་དགོས་པ་གསུངས་འདུག། དོན་གྲུབ་དབང་ཆེན་ལགས་སུ་དེ་སྔ་ཁོང་རྒྱ་མིའི་བཙོན་འཇུག་མནར་གཅོད་འོག་ཡོད་པའི་དུས་ལ་འབུལ་ལམ་བྱུང་བའི་རྒྱལ་སྤྱིའི་གཟེངས་རྟགས་ཤིག་གཟའ་འཁོར་འདིར་ཁོང་ལ་དངོས་སུ་འབུལ་ལམ་ཞུ་ཐུབ་པ་གནང་འདུག། ཞིབ་ཕྲ་གཟིགས་རོགས་གནང་། ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། International Press Freedom Award, Dhondup Wangchen. འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་སུ་ཕྱི་ལོ་2012ལོའི་རྒྱལ་སྤྱིའི་གསར་འགོད་རང་དབང་གི་གཟེངས་རྟགས་ཐོབ་ཡོད་ན་ཡང་། སྐབས་དེར་དོ་བདག་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པའི་སྟབས་ཀྱིས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་དངོས་སུ་ཞུགས་ཐུབ་མེད་ཅིང་། ད་ལོའི་རྒྱལ་སྤྱིའི་གསར་འགོད་སྲུང་སྐྱོབ་ཚོགས་པའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་སྟེང་དུ་དོན་གྲུབ་དབང་ཆེན་ལགས་གདན་འདྲེན་ཞུས་ཏེ་གཟེངས་རྟགས་དངོས་སུ་ཕུལ་ཡོད་པ་རེད། That is a cruel form of cultural genocide. China has been trying to do that to the proud people of Tibet by total control of Tibet's media and by demonizing its revered leader, His Holiness the Dalai Lama. རྒྱལ་སྤྱིའི་གསར་འགོད་སྲུང་སྐྱོབ་ཚོགས་པས་བོད་ནང་གི་བོད་པ་ཚོས་བོད་མི་རིགས་ཀྱི་དད་པ་དམ་ཚིག་བཅངས་སྟངས་དང་རིག་གཞུང་སོགས་ལ་གཅེས་འཛིན་ཉམས་ལེན་བྱེད་ཀྱི་ཡོད་པར་རྒྱ་ནག་གཞུང་གིས་བཀག་སྡོམ་བྱས་ཏེ་བོད་ཀྱི་རིག་གཞུང་རྩ་མེད་བཟོ་བའི་སྲིད་བྱུས་དེའི་སྐོར་དང་། བོད་ནང་གི་བོད་མི་ཚོ་ལ་སྨྲ་བརྗོད་དང་གསར་འགོད་རང་དབང་གཏན་འགོག་བྱས་ཡོད་པ། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གཙོ་བྱས་པའི་བོད་མི་ཚོའི་དད་གུས་དང་གུས་བརྩི་བྱེད་ཡུལ་རྣམས་རྒྱ་ནག་གཞུང་གིས་ཉེས་འཛུགས་སྣ་ཚོགས་བྱེད་བཞིན་པ་ལ་སོགས་པའི་སྐོར་ནས། གསར་འགོད་སྲུང་སྐྱོབ་ཚོགས་པ་འདིའི་ངོས་ནས་གཏམ་བཤད་སྤེལ་སོང་། ཡང་དོན་གྲུབ་དབང་ཆེན་ལགས་ཀྱིས་བློས་གཏོང་དང་འབད་བརྩོན་གྱི་ཐོག་ནས་བོད་ནང་གི་བོད་མིའི་གནས་བབ་འཇིགས་ཞུམ་མེད་པར་ཕྱིར་བསྒྲགས་བྱས་པ་དེར་ཆེ་བསྟོད་གནང་སོང་། དོན་གྲུབ་དབང་ཆེན་ལགས་ཀྱིས་མཛད་སྒོ་དེའི་སྟེང་དུ་གཏམ་བཤད་གནང་དོན། ཨ་ནི་2012ཀྱི་ལོ་ལ་ད་CPJགིས་ང་རང་ལ་གསར་འགོད་རང་དབང་གི་དགའ་རྟགས་ཅིག་གནང་ཡོད་རེད། དེ་ང་རང་ལ་མཚོན་ན་ནི་བོད་ནང་གི་ད་ཆབ་སྲིད་བཙོན་པ་རྣམས་དང་བོད་མི་ཡོངས་ལ་ནི་གདུང་སེམས་མཉམ་སྐྱེད་དང་ཨ་ནི་དྲང་བདེན་ལ་རྒྱབ་སྐྱོར་བྱས་པ་ཅིག་ལ་ངོས་འཛིན་ཞུ་དགོས་ཡོད། ཨ་ནི་ད་བོད་ནང་གི་གནས་ཚུལ་དེ་ཧ་ཅང་གི་ཛ་དྲག་པོ་རེད། ད་དེང་སང་འཛམ་གླིང་གི་ད་བཙོན་ཁང་ཆེ་ཤོས་ཅིག་གི་གྱུར་ཡོད་རེད། ཨ་ནི་དེ་རིང་འདི་ལ་ཕེབས་ཡོད་པའི་རྣམ་པ་ཚང་མ་གིས་ཨ་ནི་བོད་ནང་གི་ད་གནས་སྟངས་དེ་ས་ཡི་གོ་ལ་འདི་གི་སྒང་ལ་དྲིལ་བསྒྲགས་དང་ཁྱབ་སྤེལ་བཏང་ཡ་ལ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཟེངས་རྟགས་འདི་ཁོང་ལ་ཕུལ་བ་ནི་རྒྱལ་སྤྱིའི་གསར་འགོད་སྲུང་སྐྱོབ་ཚོགས་པ་འདི་ཡིས་བོད་མི་རིགས་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པར་ངོས་འཛིན་ཞུ་བཞིན་ཡོད་པའི་སྐོར་དང་། བོད་ནི་ད་དུང་ཡིན་ན་ཡང་བཙོན་ར་ལྟར་ཡིན་པས་ཚང་མས་དོ་སྣང་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཡང་དོན་གྲུབ་དབང་ཆེན་ལགས་ཀྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། མཛད་སྒོ་དེའི་སྟེང་དུ་གསར་འགོད་ལས་དོན་དང་འབྲེལ་བའི་མི་གྲངས་900བརྒལ་བ་འཛོམས་ཏེ། མི་སྣ་འདྲ་མིན་ལ་ཐུག་འཕྲད་དང་བཀའ་མོལ་གནང་རྒྱུའི་གོ་སྐབས་བྱུང་ཞིང་། སྐབས་དེར་ད་དུང་ཡིན་ན་ཡང་བོད་པ་ཚོས་བོད་ནང་གི་བོད་མིའི་གནས་བབ་ངོ་མ་ཕྱིར་བསྒྲགས་བྱ་རྒྱུའི་ལས་དོན་དེ་ལ་ཤུགས་སྣོན་རྒྱག་དགོས་ཀྱི་འདུག་ཨང་སྙམ་པའི་ཚོར་སྣང་བྱུང་སོང་ཞེས་ངོ་སྤྲོད་གནང་སོང་། དོན་གྲུབ་དབང་ཆེན་ལགས་ཀྱིས་ཕྱི་ལོ་2008ལོར་རྒྱ་ནག་གི་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚུགས་ལ་ཡོད་པའི་སྐབས་དེར། བོད་ནང་གི་བོད་མིའི་མངོན་འདོད་ཕྱིར་བསྒྲགས་བྱས་པའི་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་སྐྲུན་བྱས་པ་ལ་བརྟེན་ནས་འཛིན་བཟུང་བྱས་པ་དང་། ཕྱིས་སུ་ལོ་6ལ་བཙོན་འཇུག་ཁྲིམས་ཐག་བཅད་པས་ཕྱི་ལོ་2016ལོ་ལ་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་སྟེ་གློད་གྲོལ་བཏང་ཡོད་པ་རེད། ཡིན་ན་ཡང་དེའི་རྗེས་སུ་ལོ་3གྱི་ཆབ་སྲིད་ཀྱི་ཁེ་དབང་འཕྲོག་པས་འགྲོ་འདུག་རང་དབང་མེད་པར་གནས་དགོས་བྱུང་ཡོད་པ་རེད། ཕྱི་ལོ་2017ལོའི་ལོ་མཇུག་ལ་ཉེན་ཁ་གང་མང་བརྒྱུད་དེ་ཨ་མི་རི་ཀའི་ནང་དུ་སྐྱབས་བཅོལ་དུ་ཕེབས་ཐུབ་ཡོད་ལ། དེ་ནས་བཟུང་སྟེ་མུ་མཐུད་ནས་བོད་ནང་གི་བོད་མི་དང་བོད་ཀྱི་ཆབ་སྲིད་བཙོན་པ་ཚོའི་མགྲིན་ཚབ་ཀྱིས་གར་སྟེགས་མང་པོ་ནས་བོད་ཀྱི་གནས་སྟངས་འགྲེལ་བརྗོད་གནང་བཞིན་པ་བཅས་བོད་དོན་འཐབ་རྩོད་མཇུག་སྐྱོང་བཞིན་པ་རེད། ཐའེ་ཝན་གྱི་ཆབ་སྲིད་ཀྱི་འོས་བསྡུ་ལ་རྒྱ་ནག་སྐམ་སའི་ཐེ་གཏོགས་ཀྱི་ལྐོག་ཇུས་ཡོད་པའི་གནས་ཚུལ་ཐོན་པའི་སྐབས་འདིར། གཟའ་འཁོར་འདིར་མཛད་སྒོ་གཅིག་གི་སྐབས་ལ་ཐའེ་ཝན་དང་རྒྱ་ནག་སྐམ་ས་ནི་ཁྱིམ་ཚང་གཅིག་རེད་ཟེར་བའི་སྨྲ་བརྗོད་ལ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་དགག་པ་གནང་པའི་སྐོར་ཞིག་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་11པའི་ཚེས་21གི་ཉིན་མོ་ཐའེ་ཝན་གྱི་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་སྐབས་18པའི་ཚོགས་ཆེན་ཐེངས་ལྔ་པ་དེ་ཚོགས་ཡོད་པ་དང་། ཚོགས་ཆེན་གྱི་རྗེས་སུ་སྲིད་འཛིན་ཚའེ་ཡིན་ཝེན་ནས་ཐའེ་ཝན་གྱི་ནང་ས་གནས་གྲོས་ཚོགས་ཀྱི་འོས་འདེམས་ཆེད་ཀྱི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པར་དམིགས་ཏེ། ཐའེ་ཝན་མི་མང་ལ་དམངས་གཙོའི་ལམ་སྲོལ་སྲུང་སྐྱོབ་ཀྱི་ཆེད་དུ་དམངས་གཙོ་ཚོགས་པར་རྒྱབ་སྐྱོར་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། ཐའེ་ཝན་ལ་དམངས་གཙོའི་ལམ་སྲོལ་ཡང་དག་པ་ཞིག་ཡོད་པ་དེ་ལ་ཕྱིའི་སྟོབས་ཤུགས་ཀྱི་འགོག་རྐྱེན་འཕྲད་ཀྱི་ཡོད་ཀྱང་། ཐའེ་ཝན་ གྱི་དམངས་གཙོ་ནམ་ཡང་གཏོར་བཤིག་བཏང་ཐུབ་ཀྱི་མ་རེད་ཅེས་གསུངས་ཏེ། རྒྱ་ནག་གཞུང་ལ་ཡ་ལན་གྱི་གཏམ་བཤད་ནན་པོ་ཞིག་གནང་ཡོད་པ་དང་། ཐེངས་འདིའི་ཐའེ་ཝན་གྱི་ས་གནས་གྲོས་ཚོགས་ཀྱི་འོས་འདེམས་དེ་ལ་ཕྱིའི་སྟོབས་ཤུགས་ཀྱིས་ཐེ་ཇུས་དང་བཀག་འགོག་ཤུགས་ཆེ་བྱེད་ཀྱི་ཡོད་པ་དེ་ལ་དམིགས་ཡུལ་གཅིག་རང་ཡོད་པ་ནི། ཐའེ་ཝན་གྱི་དམངས་གཙོའི་ལམ་སྲོལ་དེ་མེད་པ་བཟོ་རྒྱུ་དེ་རེད། ང་ཚོའི་དམངས་གཙོའི་ལམ་སྲོལ་དང་འོས་འདེམས་ལ་གཏོར་བཤིག་གི་བྱ་སྤྱོད་དེ་ཚོ་ནི། སྤྱི་ཚོགས་ཀྱི་དྲ་རྒྱ་བེད་སྤྱོད་ཀྱི་ཐོག་ནས་གང་སར་གསར་འགྱུར་དང་གནས་ཚུལ་རྫུན་མ་བཟོས་ཏེ། གསར་འགྱུར་ཐོག་དྲིལ་བསྒྲགས་བྱེད་ཀྱི་ཡོད་ཅེས་གསུངས་པ་དང་། ཐའེ་ཝན་གྱི་མི་མང་ནས་སོ་སོའི་རང་དབང་ཐོབ་ཐང་ལོངས་སྤྱོད་ཀྱིས་འོས་ཤོག་དེ་ཕན་མེད་དུ་མི་འགྲོ་བར། ཐའེ་ཝན་གྱི་དམངས་གཙོའི་ལམ་སྲོལ་དེ་སྲུང་སྐྱོབ་བྱེད་ཐུབ་པ་ཞིག་དགོས་ཀྱི་རེད་ཅེས་སོགས་གསུངས་ཡོད་པ་རེད། ཡང་གཟའ་འཁོར་དེའི་ནང་དུ་ཐའེ་ཝན་གྱི་གློག་བརྙན་བྱ་དགའ་ཆེ་ཤོས་གསེར་གྱི་རྟའི་བྱ་དགའ་ཕུལ་བཞེས་ཀྱི་མཛད་སྒོའི་ཐོག་ལ། རྒྱ་ནག་སྐམ་སའི་གློག་བརྙན་འཁྲབ་སྟོན་པ་གཅིག་གིས་ཀྲུང་གོའི་ཐའེ་ཝན་དང་མཚོ་འགག་གཉིས་ཁྱིམ་ཚང་གཅིག་ཟེར་བའི་གཏམ་བཤད་བྱས་པར། ཐའེ་ཝན་ནང་མང་ཚོགས་ཀྱིས་མི་དགའ་བ་དང་རྩོད་གཞི་ཆེན་པོ་ཞིག་བྱུང་ཡོད་པ་དེར་དམིགས་ཏེ། སྲིད་འཛིན་ཚའེ་ཡིན་ཝེན་གྱིས་དེང་སང་རྒྱ་ནག་གིས་ཐའེ་ཝན་ཐོག་ལ་གནོན་ཤུགས་ནི་ཧ་ཅང་རྒྱ་ཆེན་པོ་དང་ཤུགས་ཆེ་རུ་འགྲོ་བཞིན་ཡོད་པའི་མཚོན་རྟགས་གཅིག་ནི། ཐ་ན་ང་ཚོའི་གསེར་གྱི་རྟའི་གློག་བརྙན་གྱི་བྱ་དགའི་མཛད་སྒོའི་ཐོག་ལ་ཡང་ཐའེ་ཝན་ནི་རྒྱ་ནག་གི་ཁོངས་གཏོགས་ཡིན་པའི་གཏམ་བཤད་དེ་ལྟ་བུ་བྱེད་ཀྱི་ཡོད་པས། ང་ཚོས་སོ་སོའི་ལག་ཏུ་ཡོད་པའི་འོས་ཤོག་དེ་འཁྱེར་ཏེ། འཛམ་གླིང་ཡོངས་ལ་ཐའེ་ཝན་ནི་ཐའེ་ཝན་ཡིན་པ་དང་། ང་ཚོ་ནི་ཐའེ་ཝན་བ་ཡིན་པ་ལས་ཀྲུང་གོའི་ཐའེ་ཝན་མིན་པ་གསལ་བཤད་བྱེད་དགོས་ཀྱི་རེད་ཅེས་སོགས་གསུངས་ཡོད་པ་རེད། 现在中国的压力无所不在，甚至在金马奖颁奖典礼都出现矮化台湾的言论。所以，我们手中的这一票，就要告诉全世界，台湾就是台湾，我们是台湾，从来不是中国台湾。 ཉེ་ཆར་སྤྱི་ཟླ་11པའི་ཚེས་17གྱི་ཉིན་མོ་ཐའེ་ཝན་གྱི་གསེར་གྱི་རྟའི་གློག་བརྙན་གྱི་བྱ་དགའ་སྤྲད་པའི་མཛད་སྒོ་ཞིག་འཚོགས་པའི་སྐབས་སུ། དངོས་བྱུང་གློག་བརྙན་ཡག་ཤོས་ཀྱི་བྱ་དགའ་ཐོབ་མཁན་ཐའེ་ཝན་གྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་ཧྥུ་ཡུས་ཀྱིས། ནམ་ཞིག་ཐའེ་ཝན་དེ་རང་བཙན་དངོས་སུ་ལྡན་པ་ཞིག་ཆགས་པའི་རེ་བ་ཡོད་ཅེས་གསུངས་པའི་རྗེས་ལ། རྒྱ་ནག་གི་གློག་བརྙན་འཁྲབ་མཁན་ཞུས་མེ་ཀྱིས། ཀྲུང་གོའི་ཐའེ་ཝན་ཟེར་བ་དང་མཚོ་འགག་གཉིས་ཁྱིམ་ཚང་གཅིག་ཡིན་ཟེར་བའི་གཏམ་བཤད་བྱས་ཡོད་པས། ཐའེ་ཝན་མི་མང་ནང་དུ་ཁོང་ཁྲོ་ཆེན་པོའི་ཐོག་ནས་ཡ་ལན་སློག་བཞིན་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེ་ཉིན་རེའི་གསར་འགྱུར་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་ཨ་རི་ནས་བོད་ལ་ཨ་རིའི་རླུང་འཕྲིན་ཁང་གི་ཐད་ཀར་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དྲ་རྒྱ་voatibetan.com བརྒྱུད་བྱས་རྣམ་པ་ཚོས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་ས་ཕྱོགས་གང་ས་ནས་ཡིན་ནའི་གསན་རྒྱུ་དང་གཟིགས་རྒྱུ་ཡོད།